ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ད་རིང་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་23་སྔ་མ་དང་ཕྱི་ལོ་2022་ལོའི་ཟླ་བ་10པའི་ཚེས་17་རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་སྣེ་ཁྲིད་པའི་བཀའ་སྤྱི་གཉིས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ནས་འཇར་མ་ནི་དང་སྦེལ་ཇམ་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་པའི་སྐོར་དང་། རྒྱ་གར་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་བཞི་པ་དེ་འགོ་འཛུགས་གནང་བའི་སྐོར། རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ་ཆེན་མོ་ལྕམ་སྐུ་ཌོག་ཊར་ཨེ་ལི་ས་ཛི་གོ་ཝ་མཆོག་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕེབས་གནང་བའི་སྐོར། ལ་དྭགས་བསོད་ནམས་གླིང་གི་བྱང་ཐང་མང་ཚོགས་ལ་བཙན་བྱོལ་བོད་མིའི་ཁྲིམས་ལུགས་གོ་རྟོགས་སྤེལ་གནང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྣེ་ཁྲིད་པའི་བཀའ་སྤྱི་གཉིས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ནས་འཇར་མ་ནི་དང་སྦེལ་ཇམ་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་ཡོད་པ་རེད། དེ་ཡང་ཕྱི་ཚེས་13་ཉིན་སྦེལ་ཇམ་གྱི་རྒྱལ་ས་སྦྲ་སིལ་དུ་ཕེབས་འབྱོར་གྱིས་ཡོ་རོབ་གྲོས་ཚོགས་ཀྱི་ཚོགས་ཁང་དུ་ཡོ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་མི་ཀོ་ལཱས་པེག་ས་མཆོག་གིས་གཙོས་ཡོ་རོབ་གྲོས་ཚོགས་འཐུས་མི་སོགས་དང་ལྷན་དུ་ཚོགས་འདུ་ཚོགས་ཡོད་པ་དང་། སྐབས་དེར་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཡོ་རོབ་གྲོས་ཚོགས་འཐུས་མི་རྣམས་ལ་བོད་དོན་སྐོར་ལ་ཞུ་སྐུལ་གྱི་སྙན་ཞུ་ཞིག་ཕུལ་གནང་འདུག་གཞན་ཡང་ཡོ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་གིས་འཛིན་སྐྱོང་འགན་འཛིན་སྐུ་ཞབས་ཨེ་ལེག་སན་ཌྲོ་ཀེའོ་ཁེ་ཏྲི་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། སྐབས་དེར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་བོད་ནང་རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་ལག་བསྟར་ཇི་ལྟར་བྱེད་བཞིན་ཡོད་པའི་གནས་ཚུལ་ངོ་སྤྲོད་དང་། མ་འོངས་པར་ཡོ་རོབ་གྲོས་ཚོགས་ཀྱི་ངོས་ནས་བོད་དོན་རྒྱབ་སྐྱོར་གནང་ཐབས་ཡོང་བ། ཡོ་རོབ་གྲོས་ཚོགས་ནས་རྒྱ་ནག་དང་མཉམ་དུ་འབྲེལ་བ་གནང་སྟངས་ཐབས་བྱུས་ཐོག་ལ་བསྐྱར་ཞིབ་དགོས་རྒྱུ་དུས་ལ་བབ་ཡོད་པ་སོགས་གོ་བསྡུར་གནང་འདུག་ཐེངས་འདིར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རེས་གཟའ་སྤེན་པའི་ཉིན་འཇར་མན་གྲོང་ཁྱེར་འབར་ལིན་དུ་ཕེབས་འབྱོར་བྱུང་ཡོད་པ་དང་། སྐབས་དེར་ས་གནས་བོད་རིགས་ཚོགས་པས་ཕེབས་བསུའི་སྣེ་ལེན་གྱི་གསུང་བཤད་ལས་རིམ་ཐོག་ཕེབས་ཞུགས་ཀྱིས་ས་གནས་མང་ཚོགས་ལ་གསུང་བཤད་འདི་ལྟར་གནང་འདུག་རྒྱལ་བ་རིན་པོ་ཆེས་དུས་རྒྱུན་འདི་ནས་བཀའ་སློབ་གནང་གི་འདུག་འདོད་ནས་འདྲ་མ་འདོད་ནས་འདྲ། མི་ཚེ་འདིའི་སྟེང་ལ་ཨ་ནི་ཤ་ཁྲག་རུས་གསུམ་གྱི་བོད་པ་དང་དེ་གཅིག་པུ་རྒྱ་ཡི་ཁྱད་ཁག་ཡོད་མ་རེད། ད་སྐྱེ་བ་ཕྱི་མ་མི་རིགས་གཞན་པ་ཞིག་ལེན་ན་ཡང་སེམས་ཅན་གཞན་པ་ཞིག་སྐྱེ་བ་ལེན་པ་ཡིན་ན་དེ་ཚོ་ཁག་རེད་མ་གཏོགས་ཞིག་ད་ལྟ་སྐྱེ་བ་འདིའི་རིང་ལ་ང་ཚང་མ་ལོ་བོད་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་རྒྱལ་ཁབ་གཞན་པ་ལ་ཕྱིན་མི་རིགས་ག་ཚོད་རེད། རྒྱལ་ཁབ་གཞན་པ་ལ་མི་ཚེ་ག་རེ་ཆགས་ཡོད་རེད་ནས་གང་ལྟར་བོད་རིགས་ཡིན་པ་དེ་མ་བརྗེད་པ་བྱེད། ཨ་ནི་མི་རིགས་གཞན་པ་དང་ང་ཚོའི་གནས་སྟངས་མ་འདྲ་བ་ཞིག་ཡིན་པ་དང་ང་ཚོ་ལས་འགན་འཕར་མ་ཅིག་ཡོད་བསྡད་པ་དེ་ཨ་ནི་དུས་རྒྱུན་དུ་ནས་བསམ་བློའི་ནང་ལ་ཡོད་པ་ཡིན་ན་ཨ་ནི་རང་བཞིན་གྱིས་སོ་སོ་སོའི་མི་གཞན་པ་ལ་ལབ་མ་དགོས་བྱས་བྱས་སོ་སོ་རང་གིས་དང་དུ་བླངས་ནས་བོད་སྤྱི་པའི་དོན་དག་ལ་ཡ་ཨ་ནི་ཅིག་སོ་སོའི་གི་ནུས་པ་དང་སོ་སོ་སོའི་གི་ཤེས་ཚད་དང་སོ་སོ་སོའི་འཇོན་ཐང་དང་ཨ་ནི་དུས་ཚོད་ཁོམ་མ་ཁོམ་གནས་སྟངས་མང་པོ་བྱུང་ཡོད་རེད། དེ་ཚོར་བལྟས་བྱས་ཨ་ནི་གང་ཐུབ་ཅི་ཐུབ་ཅིག་བོད་སྤྱི་པའི་རྩ་དོན་གྱི་ཐོག་ལ་ཡང་ནུས་པ་སྤུངས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ལས་རིམ་དེའི་ཐོག་འཇར་མན་བོད་ཁང་གི་དབུ་འཛིན་བྲག་གཡབ་སྐྱབས་མགོན་མཆོག་དབུ་བཞུགས་གནང་ཡོད་པ་རེད། ཡང་ཁ་ཉིན་གཟའ་མཇུག་ཏུ་དཔལ་ལྡན་སྲིད་སྐྱོང་མཆོག་འབར་ལིན་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་གོ་སྒྲིག་ཞུས་པའི་གངས་སེང་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོའི་མཛད་སྒོའི་ཐོག་ལ་ལྷན་ཞུགས་གནང་ཡོད་པ་རེད། མཛད་སྒོའི་ཐོག་གངས་སེང་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོའི་གཟེངས་རྟགས་དེ་བཞིན་རྒྱ་ནག་ཐོག་གི་མཁས་པ་སྐུ་ཞབས་ཨེ་ཌྲི་ཡན་ཛེན་སི་ལགས་དང་བོད་ཀྱི་གློག་བརྙན་དུས་སྟོན་གཉིས་ལ་ཕུལ་གནང་འདུག་ཁ་སང་རེས་གཟའ་ཉི་མའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་Tibet Initiative Deutschland ཞེས་པའི་བོད་དོན་རྒྱབ་སྐྱོར་ཚོགས་པའི་ངེས་སྟོན་པ་བསྟན་འཛིན་ལིན་ཌ་ལགས་ཀྱིས་གཙོས་སློབ་སྟོན་ཚོགས་མི་སྐུ་ཞབས་Wolfgang Greder ལགས་དང་པད་མ་འཛོམས་པ་ལགས། Miriam Walter ལགས་བཅས་དང་ཐུག་འཕྲད་གནང་ཡོད་པ་བཅས། ཐེངས་འདིར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཡོ་རོབ་རྒྱལ་ཁབ་འཇར་མ་ནི་དང་སྦེལ་ཇམ་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་དེ་བཞིན་ལེགས་པར་གྲུབ་སྟེ་སུའེ་ཏན་གྱི་རྒྱལ་ས་སི་ཊོག་ཧོམ་ནང་ཕེབས་འབྱོར་བྱུང་ཡོད་པ་རེད། སྐབས་དེར་དབྱིན་ཡུལ་སྐུ་ཚབ་དོན་གཅོད་ཧྥ་ར་སི་བསོད་ནམས་ཚེ་རིང་ལགས་དང་སུའེ་ཏན་བོད་རིགས་ཚོགས་པའི་ཚོགས་གཙོ་གཙོས་པའི་ཚོགས་མི་རྣམ་པ་དང་ད་ག་ནང་བཞིན་ས་གནས་བོད་མི་རྣམས་ནས་ཕེབས་བསུ་སྣེ་ལེན་ཞུས་གནང་འདུག་ད་རིང་གཟའ་ཟླ་བའི་ཉིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་ཐོག་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་རྒྱ་གར་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་བཞི་པ་དེ་འགོ་འཛུགས་གནང་ཡོད་པ་རེད། ཐེངས་འདིར་ཉིན་གྲངས་གསུམ་གྱི་ཚོགས་འདུའི་ཐོག་ལ་བོད་དང་ཧི་མ་ལ་ཡའི་གནད་དོན་དང་འབྲེལ་ནས་ ལོ་རྒྱུས་དང་ཆོས་ཆབ་སྲིད་ཚོང་འབྲེལ་བཅས་དང་། ད་ག་ནང་བཞིན་ཁོར་ཡུག་གནམ་གཤིས་བོད་དོན་འཐབ་རྩོད་བཅས་དང་འབྲེལ་བའི་བརྗོད་གཞི་ཐོག་བགྲོ་གླེང་ཚོགས་འདུ་གནང་གི་ཡོད་པ་རེད། ཚོགས་འདུ་དབུ་འབྱེད་མཛད་སྒོའི་ཐོག་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་ཀུན་དགའ་རྒྱལ་མཚན་ལགས་ཀྱིས་ཕེབས་བསུ་གསུང་བཤད་དང་། ལྷག་པར་དུ་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཚོགས་འདུར་མཉམ་ཞུགས་གནང་མཁན་རྒྱ་གར་ན་གཞོན་ཉམས་ཞིབ་པ་རྣམས་དང་། ད་ག་ནང་བཞིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་རྒྱ་གར་ཉམས་ཞིབ་པ་དེ་དག་གིས་ཉམས་ཞིབ་གྲུབ་དོན་ཁག་སྡིངས་ཆ་གཅིག་གི་སྟེང་ལ་སྤུངས་ཐུབ་པར་དགའ་བསུ་གནང་ཡོད་པ་རེད། ད་ག་ནང་བཞིན་སྐུ་མགྲོན་གཙོ་བོ་མཆོག་གིས་བོད་ཀྱི་ས་བབ་དང་གནམ་གཤིས། ཨེ་ཤི་ཡའི་རྒྱལ་ཁབ་མང་པོའི་ཆུའི་འབྱུང་ཁུངས་ཡིན་པ། བོད་ལ་རྒྱ་ནག་ལས་ཐ་དད་རྒྱལ་དར་དང་དངུལ་ལོར་ཡོད་པ་མ་ཟད། ཐུན་མོང་མ་ཡིན་པའི་སོ་སོའི་ཆོས་དང་རིག་གཞུང་སྐད་ཡིག་ཡོད་པ་དང་། 1959་ལོ་ལ་རྒྱ་ནག་དམར་ཤོག་གིས་བོད་ནང་བཙན་འཛུལ་དང་དབང་བསྒྱུར་བྱས་པའི་རྐྱེན་གྱིས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་བོད་མི་ཁྲི་བརྒྱད་ཙམ་བཙན་བྱོལ་དུ་གྱར་དགོས་བྱུང་བ་དང་། ད་ལྟའི་ཆར་བོད་ནང་ཛ་དྲག་གནས་སྟངས་ཇི་ལྟར་ཆགས་ཡོད་པ། ལྷག་པར་དུ་ཞི་ཅིན་ཕིང་གི་འགོ་ཁྲིད་ལས་ཡུན་གཉིས་པ་ནས་བཟུང་སྟེ། བོད་ནང་རིག་གནས་གསར་བརྗེ་གཉིས་པ་བསྐྱར་ལོག་ལྟ་བུ་བྱུང་ཡོད་པ་བཅས་ཀྱི་གསུང་བཤད་ངོ་སྤྲོད་གནང་ཡོད་པ་རེད། Tibet has a writing history of its own, its own distinct language, currency, and national flag, unlike China. It remained a buffer zone between the two most population in nations of India, both India and China, till communist China forcefully and illegally invaded Tibet in 1959. གཞན་ཡང་དབུ་འབྱེད་མཛད་སྒོའི་ཐོག་ལ་སི་ཀིམ་གཙུག་ལག་སློབ་ཁང་གི་ཉེ་བའི་རིགས་བདག་ཟུར་པ་སློབ་དཔོན་ཏང་ཀ་བྷ་དུར་སུ་བ་མཆོག་གིས་གསུང་བཤད་གནང་ཡོད་པ་རེད། སྤྱིར་རྒྱ་གར་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་བཞི་པ་འདི་བཞིན། ད་རིང་ཚེས་17་ནས་འགོ་བཙུགས་ཏེ་ཚེས་19་བར་ཉིན་གྲངས་གསུམ་གྱི་རིང་ལ་སྐོང་ཚོགས་གནང་བཞིན་ཡོད་པ་རེད། རེས་གཟའ་པ་སངས་ཉིན་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ་ཆེན་མོ་ལྕམ་སྐུ་ཌོག་ཊར་ཨི་ལི་ཛ་ཛི་གོ་ཝ་མཆོག་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཆེད་ཕེབས་གནང་བར། དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྣེ་ལེན་མཇལ་འཕྲད་གནང་ཡོད་པ་རེད། དཔལ་ལྡན་ཚོགས་གཙོ་མཆོག་གིས་ཅེཀ་གཞུང་མང་གཉིས་ནས་བོད་དོན་ཐོག་ལ་ལྷག་བསམ་རྣམ་དག་གིས་རྒྱབ་སྐྱོར་ཤུགས་ཆེ་གནང་དང་གནང་བཞིན་པར་ཐུགས་རྗེ་ཆེ་ཞུས་པ་དང་། ད་ག་ནང་བཞིན་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དང་ལས་དོན་གནང་ཕྱོགས་སྐོར་ལ་ངོ་སྤྲོད་དང་། བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་ཇི་ཆགས་སྐོར་དང་། ཡོ་རོབ་མཐུན་ཚོགས་ནས་བོད་དོན་ཐོག་ལ་དམིགས་བསལ་འབྲེལ་མཐུད་པ་ཞིག་བསྐོ་ཐབས་གནང་རྒྱུའི་སྐོར་སོགས་གསུང་བཤད་གནང་འདུག། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ་ཆེན་མོ་མཆོག་གིས་ཅེཀ་གི་སྲིད་འཛིན་ཟུར་པ་ཝཱ་སི་ལབ་ཧ་ཝལ་ཞིང་གཤེགས་དམ་པ་དེ་ཉིད་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབར་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་དེ། བོད་དང་ཅེཀ་སྤྱི་མཐུན་རྒྱལ་ཁབ་གཉིས་དབར་བློ་སེམས་གཅིག་མཐུན་གྱི་འབྲེལ་བ་ཆགས་ཡོད་སྐོར་གསུངས་ཤིང་། ཅེཀ་གཞུང་མང་གཉིས་ནས་བོད་དང་བོད་མི་ཚོ་ལ་རྒྱབ་སྐྱོར་མུ་མཐུད་ནས་ཡོད་པ་དང་། ལྕམ་སྐུ་མཆོག་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་། འགྲོ་བ་མིའི་ཐོབ་ཐང་སོགས་ཀྱི་ཐད་ལ་གང་ཐུབ་ཀྱིས་ཤུགས་རྒྱག་རྒྱུ་ཡིན་པའི་ཞལ་བཞེས་བཅས་གནང་ཡོད་པ་རེད། ཡང་རྒྱ་གར་བྱང་ཕྱོགས་ལ་དྭགས་བསོད་ནམས་གླིང་གི་བྱང་ཐང་ས་ཁག་བརྒྱད་ལ་བཙན་བྱོལ་བོད་མིའི་ཁྲིམས་ལུགས་སྐོར་ལ་གོ་རྟོགས་སྤེལ་གནང་འདུག། དེ་ཡང་ས་གནས་ཁྲིམས་ཞིབ་པ་པད་མ་བཟང་པོ་ལགས་ནས་ལ་དྭགས་ཀྱི་བྱང་ཐང་ས་ཁག་བརྒྱད་ལ་ཕྱི་ཟླ་10་པའི་ཚེས་1་ཉིན་ནས་ལས་རིམ་འགོ་འཛུགས་ཀྱིས། ཐོག་མར་ཚེས་1་ཉིན་ལ་བྱང་བསམ་ཡས་མི་མང་དང་། སུམ་མདོའི་སྤྱི་ཁང་ནང་ཅུ་མུར་དང་སུམ་མདོའི་མི་མང་། ཚེས་2་ཉིན་ལ་ཧན་ལེ་སྤྱི་ཁང་ནང་ཧན་ལེ་དང་མ་ཁྱུ་མི་མང་། ཚེས་3་ཉིན་ལ་སྒོ་ཡུལ་གྱི་སྤྱི་ཁང་ནང་སྒོ་ཡུལ་མི་མང་། སྐག་གཞུང་གི་སྤྱི་ཁང་ནང་སྐག་གཞུང་གི་མི་མང་། ཚེས་4་ཉིན་ལ་ཉོ་མའི་སྤྱི་ཁང་ནང་ཉོ་མའི་མི་མང་། ད་ག་ནང་བཞིན་ལ་བྱང་ཆུ་ཤུལ་འདུས་སྡོད་བོད་མི་མང་ཆེ་བ་གླེ་ཁུལ་དུ་གནས་སྡོད་བྱེད་བཞིན་ཡོད་སྟབས། ཚེས་11་ཉིན་ལ་བརྒྱ་ཤོག་11་གི་སྤྱི་ཁང་ནང་ཆུ་ཤུལ་མི་མང་བཅས་ཁྱོན་བསྡོམས་མང་ཚོགས་གྲངས་220་ལྷག་ལ་བཙན་བྱོལ་བོད་མིའི་ཁྲིམས་ལུགས་སྐོར་ལ་གོ་རྟོགས་སྤེལ་ཐུབ་པ་བྱུང་འདུག། སྐབས་དེར་གཙོ་བོ་མང་ཚོགས་རྣམས་ལ་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་དང་། ཁྲིམས་ཞིབ་ཁང་གི་བྱུང་རིམ་དང་ངོ་བོ། འགན་དབང་། གྲུབ་ཆ། སྒྲོམ་གཞི། སྤྱི་དམངས་གཏུག་བཤེར་ཁྲིམས་ཡིག་ནང་གསལ་གྱི་ཁྲིམས་ཁོངས་ཁྱབ་ཚད་དང་གྱོད་ཡ་ཉམ་ཐག་ལ་མཐུན་རྐྱེན། གྱོད་ཡ་ཁ་མཆུ་ཞུ་གཏུག་གི་ཞུ་སྙན་དང་བརྡ་སྦྱོར། ཐོག་མའི་ཉན་ཞིབ། ཞིབ་དཔྱོད། བཅད་ཁྲ། གོང་ཞུ། བསྐྱར་བཅོས། བཟོ་བཅོས། དོགས་གཅོད། གཏན་འཇགས་དང་འཕྲལ་སེལ་ཁ་མཆུ་ཞུ་གཏུག་བྱ་ཡུལ་གྱི་ས་ཁོངས་ཁྱབ་ཚད། དེ་འབྲེལ་སྤྱི་དམངས་གཏུག་བཤེར་འགྲོ་ལུགས་ཁྲིམས་ཡིག་ནང་གསལ་གྱི་ཐ་སྙད་ཁག་གི་གོ་དོན་བཅས་ཀྱི་གོ་རྟོགས་སྤེལ་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་དག་མཇུག་སྒྲིལ་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་བར་བཀའ་དྲིན་ཆེ།